ཨ་ནི་ཁ་སང་ཁྱེད་ཡང་ཞུས་པ་ནང་བཞིན་རེད། ང་རང་ཚོ་སྡིག་པ་བཤགས་སྡོམ་བྱེད་ཡས་ལ་གཙོ་བོ་འདི་ད་གཉེན་པོ་སྟོབས་བཞི་ཚང་དགོས་ཀྱི་ཡོད་རེད། གཉེན་པོ་སྟོབས་བཞི་གི་ནང་ནས་ད་རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཨ་ནི་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། འོ་འདི་རེད། ཨ་ནི་ད་སྡིག་པ་བཤགས་སྡོམ་བྱེད་པའི་ད་གཉེན་པོ་དེ་ལ་མང་པོ་ཞེ་པོ་ཡོད་ཀྱི་ནང་ནས། ཨ་ནི་སྐབས་སུ་བབས་པའི་ད་ལྟ་ཁ་སང་ང་ཚོ་ཉི་མ་ལྔ་རིང་ག་ལྟུང་བཤགས་ཀྱི་སྒོ་ནས་ཨ་ནི་ད་སྡིག་པ་བཤགས་སྡོམ་བྱེད་ཀྱི་འདི་འདྲའི་ཞིག་བགྲོ་གླེང་ཞུས་པ་རེད། ཨ་ནི་ད་དེའི་ད་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་སྒོ་དྲུག་ཡོད་པའི་ནང་ནས་སྒོ་དང་པོ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་མཚན་བརྗོད་པ། དེ་བཞིན་གཤེགས་པའི་བཀའ་སྒྲོག་པ། སྐུ་གསུང་ཐུགས་རྟེན་བཤགས་པ། བླ་མ་དང་དཀོན་མཆོག་ལ་མཆོད་པ་ཕུལ་བ། གཟུངས་སྔགས་ཁྱད་པར་ཅན་བགྲངས་པ། ཨ་ནི་ད་ལྟ་སྟོང་པ་ཉིད་དང་མི་རྟག་པ་དང་བདག་མེད་པ་ལ་སོགས་པ་འདི་འདྲའི་སྒོམ་པ་ཚང་མ་ད་མདོར་ན་ད་སྡིག་པ་བཤགས་སྡོམ་བྱེད་དགེ་བ་སྣ་གཅིག་སྒྲུབ་པ་ཡིན་པ་ཡིན་ན་ཡང་འདི་ཚང་མ་ད་ང་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་ཡོད་རེད། ད་ཁ་སང་གི་ང་ཚོ་མཚན་དེ་བཞིན་གཤེགས་པ་35ཚང་མ་གི་ད་སྐུ་མདོག་དང་ཕྱག་མཚན་དེ་ཚོ་རེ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 ་ཞུ་ཚར་བ་རེད། ད་ཁོ་རང་གཞིས་ཆགས་བྱེད་པའི་སྐུ་ཕྱག་ཕུལ་བ་ཡིན་པ་ཡིན་ན་རེ་རེ་ལ་རེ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 ་བསམ་བློ་བཏང་པ་ཡིན་ན་ཨ་ནི་ཡང་ལྟུང་བཤགས་ཆ་ཚང་བློ་ལ་ལས་ཁྱད་པར་ཡོང་གི་འདུག་ཨ་ནི་དེ་བཞིན་གཤེགས་པ་རེ་རེ་ཡི་སྐུ་མདོག་དང་ཕྱག་མཚན་ཚོ་དུ་ཁྲ་ལིམ་ལིམ་རྗེས་མ་ག་ལེ་ག་ལེ་ཤར་རེ་ལས་ཁྱད་པར་ཡོང་གི་འདུག་བ། འོ་འདི་རེད། ད་ཁ་སང་ང་རང་ཚོ་བསྡུས་ནས་ཡ་ཅིག་སྟབས་བདེ་པོ་ཅིག་ཞུས་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་ད་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ལྟུང་བཤགས་ཀྱི་ཊཱི་ཀ་ནང་ལ་དགེ་ཆོས་སྐལ་བཟང་རྒྱ་མཚོ་གིས་ད་འདི་འདྲས་ཅིག་གི་ད་མགོན་པོ་ཀླུ་སྒྲུབ་ཀྱི་ཊཱི་ཀ་ནང་ལ་འདི་འདྲས་ཅིག་རེད་པ། དེའི་ནང་ནས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་དེ་ཡི་རིམ་པ་ནང་བཞིན་བསྒོམས་པ་ཡིན་པ་ཡིན་ན་སྟབས་བདེ་པོ་འདུག་ཟེར་ནས་འོ་དེ་འདྲའི་ཕྱག་དཔེ་འདི་ནང་ལ་མཇལ་གྱི་འདུག་དེ་གཞི་བཞག་ཞུས་པ་ཡིན་པ་ཡིན་ན་རྒྱལ་བ་རིགས་ལྔ་གི་རྣམ་པ་ཅན་ལ་བསྒོམ་མེད། རྒྱལ་བ་རིགས་ལྔ་གི་རྣམ་པ་ཅན་འདི་ད་ད་ལྟ་ག་རེ་ཞུ་བ་ད་མི་བསྐྱོད་པ། དོན་གྲུབ་པ། རིན་ཆེན་འབྱུང་ལྡན། སྣང་བ་མཐའ་ཡས། ཨ་ནི་ག་རེ་ཞུ་བ་ད་ད་ལྟ་དོན་གྲུབ། འོ་དེ་འདྲའི་རྒྱལ་བ་རིགས་ལྔ་ཡི་རྣམ་པ་ཡོད་རེད་པ། འདི་ལ་སྐུ་མདོག་མ་འདྲ་བ་མ་འདྲ་བ་སྔོན་པོ་དཀར་པོ་སེར་པོ་དམར་པོ་ལྗང་གུ་འདི་ཡོད་པ་ཡིན་ཙང་འདི་གཞི་བཞག་བྱས་ནས་བསྒོམས་པ་ཡིན་ན་སྟབས་བདེ་པོ་འདུག་ཟེར་ནས་གསུང་གི་འདུག་ད་འདི་ག་འདྲས་སེ་བསྒོམ་ག་ཟེར་ནས་ཞུས་པ་ཡིན་པ་ཡིན་ན། ད་ངས་ངེད་རང་གི་མདུན་ལ་བལྟས་པ་རྣམ་པ་ཚོ་གི་མདུན་ལ་གཟིགས་གནང་རེད་པ། མདུན་ལ་བསམ་བློ་བཏང་། དཀྱིལ་མ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡོད་པ་བྱས། ད་ང་རང་ཚོ་འདིའི་སྒོམ་སྟངས་འདི་བདུན་བདུན་བདུན་བྱས་པ་ལྔ་རེད། བདུན་ལྔ་35ཆགས་སོང་ཨ། མཁྱེན་སོང་ཡ། ད་བདུན་བདུན་བདུན་བྱས་པ་ལྔ་རེད། ད་བདུན་དང་པོ་འདི་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་རྒྱལ་བ་ཤཱཀྱ་ཐུབ་པ་ནས་མ་གི་ཨ་ནི་རིན་ཆེན་མའི་བར་དུ། རིན་ཆེན་མའི་བར་དུ་བདུན་ཡོད་རེད། འདི་བདུན་པོ་འདི་ག་འདྲས་ཞུ་བ་རེད་ཟེར་ན་སོ་སོ་གི་མདུན་དེ་ལ་དཀྱིལ་མ་དེ་ལ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱས། ཨ་ནི་གཡས་ལ་གསུམ་གཡོན་ལ་གསུམ། རེད་པ། དྲུག་ཆགས་སོང་། ཨ་ནི་སྟོན་པ་ཁོ་རང་བརྩིས་ནས་བདུན་ཨེ་འདྲས་བྱས་ནས་ཞུ་བསྡད་པ། ཨེ་འདྲས་བྱས་ནས་ཞུ་བསྡད་པ། ད་སོ་སོ་གི་མདུན་ལ་དགོངས་པ་བཞག་འོ་དེའི་ནང་ནས་ཨ་ནི་དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་དེ་ཨ་ནི་ད་ལྟ་འདི་རེད། མགྲིན་པ་ཡན་ཆད་དང་ཞལ་རས་ཆ་ཚང་དཀར་པོ་རེད། ཀླུ་ཡི་གདེངས་ཀ་ཟིན་བསྡད་ཡོད་རེད། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ད་སྟེང་གི་གཙོ་བོ་ཡིན་ཙང་སྐུ་མདོག་གསེར་བཙོ་མ་ལྟ་བུ་དང་ཨ་ནི་ཕྱག་གཡས་པ་ས་གནོན་དང་གཡོན་མཉམ་བཞག་རེད། ཕྱག་མཚན་དེ་ལ་ཨ་ནི་ད་ལྟ་དེ་བཞིན་གཤེགས་པ་རི་དབང་གི་རྒྱལ་པོ་དེ་ཨ་ནི་ག་རེ་ཞུ་དགོས་རེད། ད་ཞལ་དཀར་པོ་དང་དམ་ཚིག་གི་ཕྱག་རྒྱ་ཅན། འོ་འདི་རེད། ད་བདུན་གྱི་ནང་ནས་གཉིས་ལ་དམིགས་བསལ་ཡོད་གསུང་ཡ་དེ། འོ་འདི་བྱས་འདི་དགོངས་པ་བྱས། གཞན་དག་ཚང་མ་ད་ཚང་མ་ན་བདུན་གྱི་ནང་ནས་གཉིས་ཕར་དམིགས་བསལ་སྤེལ་ནས་ཨ་ནི་ལྔ་པོ་འདི་སྐུ་མདོག་སྔོན་པོ་རེད་པ། སྐུ་མདོག་སྔོན་པོ་བྱས་ས་གནོན་མཉམ་བཞག་ཅན་བྱས། ད་ཚན་པ་བདུན་ཕྱིན་སོང་ཨ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ནས་རིན་ཆེན་མའི་བར་དུ་དེ་ནང་ལ་ཀླུ་དབང་གི་རྒྱལ་པོ་དང་བཅོམ་ལྡན་འདས་གཉིས་ཀ་ཚུད་བསྡད་ཡོད་རེད། དཀྱིལ་མ་ལ་སངས་རྒྱས་བཅོམ་ལྡན་འདས་བྱས། སོ་སོ་གི་མདུན་ལ་སངས་རྒྱས་བཅོམ་ལྡན་འདས་བྱས། གཡས་ལ་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ། དེ་བཞིན་གཤེགས་པ་རིན་ཆེན་འོད། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ། ཨ་ནི་གཡོན་ལ་དཔའ་བོའི་སྡེ་དཔལ་མགོན་རིན་ཆེན་མེ། འོ་དྲུག་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བདུན་ཆགས་སོང་ཨ། འོ་དེ་གཉིས་འདི་ད་སྐུ་མདོག་མ་འདྲ་བ་བྱས། ཕྱག་མཚན་མ་འདྲ་བ་བྱས། གཞན་དག་ལྔ་པོ་འདི་སྐུ་མདོག་སྔོན་པོ་ཨ་ནི་ཕྱག་གཉིས་ཀ་མཉམ་བཞག་ཅན། ག་རེ་ཟེར། སྐུ་མདོག་སྔོན་པོ་དང་ས་གནོན་མཉམ་བཞག་ཅན། ས་གནོན་ལ་ནི་ཕྱག་ཆ་ཚང་དེ་འདྲས་ཡོད་པ། ཨ་ནི་ཕྱག་མཉམ་བཞག་ཞུ་བསྡད་པ་བྱས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡས་པ་དེ་ལ་ཨ་ནི་ད་དེ་བཞིན་གཤེགས་པ་འདི་རེད་ད། ག་རེ་ཟེར། དེ་བཞིན་གཤེགས་པ་རིན་ཆེན་མེ་ནས། དེ་ནས་རེད། དེ་བཞིན་གཤེགས་པ་རིན་ཆེན་མེ་ནས་དེ་བཞིན་གཤེགས་པ་ཚངས་པའི་བར་རེད་པ། དེ་བཞིན་གཤེགས་པ་ཚངས་པས་བྱིན། ཚངས་པས་བྱིན་བར་ བདུན་ཡོད་རེད། འདི་བདུན་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡས་པ་ལ་བཞུགས་ཡོད་པ། ཨ་ནི་སྐུ་མདོག་དཀར་པོ། ཨ་ནི་བྱང་ཆུབ་མཆོག་གི་ཕྱག་རྒྱ་ཅན། འོ་དེ་ཕྱག་གཡས་པ་དེ་ལ་བདུན་ཡོད་རེད། དེ་བཞིན་གཤེགས་པ་ཨ་ནི་རིན་ཆེན་ཟླ་འོད་ནས། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ནས་དེ་བཞིན་གཤེགས་པ་ཚངས་པས་བྱིན་བར་དུ་བདུན་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡས་པ་ལ་འདི་འདྲའི་བྱས་ནས་བཞུགས་བསྡད་པ། ཨ་ནི་སྐུ་མདོག་དཀར་པོ་བྱས། སྐུ་མདོག་དཀར་པོ། ཨ་ནི་བྱང་ཆུབ་མཆོག་གི་ཕྱག་རྒྱ་ཅན་བྱས། འོ་དེ་ད་གཡོན་ལ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡོན་མ་དེ་ལ་ཨ་ནི་དེ་བཞིན་གཤེགས་པ་ཆུ་ལྷ་ལྷ་ནས་ཨ་ནི་དེ་བཞིན་གཤེགས་པ་མྱ་ངན་མེད་པའི་བར་དེ་ལ་ཨ་ནི་བདུན་པོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡོན་མ་ལ་བཞུགས་ཡོད་པ། ཨ་ནི་སྐུ་མདོག་སེར་པོ། ཨ་ནི་མཆོག་སྦྱིན་གྱི་ཕྱག་རྒྱ། མཆོག་སྦྱིན་མཉམ་གཞག་ཅན། མཆོག་སྦྱིན་ཟེར་ཡ་ནི་ཆོས་ཀྱི་སྦྱིན་པ་རེད་བ། ཆོས་ཀྱི་དངོས་གྲུབ་ཀྱི་སྦྱིན་པ་དེ་འདྲའི་བྱས་ནས་གནང་བསྡད་པ་སེམས་ཅན་ལ་རེད་བ། ཨ་ནི་ཕྱག་དེ་གཡས་པ་དེ་མཉམ་གཞག་ཅན། འགྲིག་སོང་ཨ། འོ་དེ་རེད། ད་མཁྱེན་སོང་ངས། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡོན་མ་དེ་ལ་དེ་བཞིན་གཤེགས་པ་བདུན། དེ་བཞིན་གཤེགས་པ་ག་རེ། དེ་བཞིན་གཤེགས་པ་ཆུ་ལྷ་ལྷ་ནས་དེ་བཞིན་གཤེགས་པ་མྱ་ངན་མེད་པའི་བར་དུ་བདུན་འདི་དེ་སངས་རྒྱས་བཅོམ་ལྡན་ཕྱག་གཡོན་མ་ལ་བཞུགས་ཡོད་པ། གཡོན་མའི་ཕྱོགས་ལ་བཞུགས་ཡོད་པ། འདི་གི་སྐུ་མདོག་འདི་སེར་པོ་རེད་བ། ཕྱག་གཡས་པ་འདི་ཆོས་ཀྱི་དངོས་གྲུབ། སེམས་ཅན་ལ་ཆོས་ཀྱི་དངོས་གྲུབ་སྦྱིན་བསྡད་པ་རེད་བ། ཨ་ནི་ཕྱག་གཡོན་མ་འདི་མཉམ་གཞག་ཅན། འོ་འདི་དགོངས་པ་བཞེས། ད་འགྲིག་སོང་ཨ། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱབ་ལ་བྱས། དེ་ནས་གཡས་ལ་གཡོན་ལ་འགྲིག་སོང་ཨ། ད་ཡང་བསྐྱར་ད་ང་ཚོ་བདུན་གསུམ་21ཕྱིན་པ་རེད། ད་རྩ་གཉིས་ནས་རྩ་བརྒྱད་བར་དུ། ད་དེ་བཞིན་གཤེགས་པ་རྩ་གཉིས་དེ་ག་རེ་ཟེར་ན་དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་རེད། དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ནས་དེ་བཞིན་གཤེགས་པ་ཚེ་དཔལ་ཤིན་ཏུ་ཡོངས་གྲགས་བར་དུ་བདུན་ཡོད་རེད། འདི་བདུན་པོ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡས་པ་གི་གཡས་པ་ནང་ལ་བཞུགས་པ། ཕྱག་གཡས་པ་ནང་ལ་བདུན་ཡོད་པ། འདི་གི་གཡས་པ་ནང་ལ་ཡང་འདི་འདྲའི་བཞུགས་བསྡད་པ། མཁྱེན་སོང་ངས། འོ་འདི་གི་ད་འདི་རེད། སྐུ་མདོག་དམར་པོ་བྱས། སྐུ་མདོག་དམར་པོ་བྱས། ཕྱག་གཉིས་མཉམ་གཞག་ཅན། མཁྱེན་སོང་ངས། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡས་པ་ལ་ད་གིན་ཅིག་ཞུས་ཡོད་པ་བདུན། ད་ད་ལྟ་ཡང་བསྐྱར་གཡས་པ་གི་གཡས་པ་དེ་ལ་ཨ་ནི་དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ནས་དེ་བཞིན་གཤེགས་པ་ཚེ་དཔལ་ཤིན་ཏུ་ཡོངས་གྲགས་བར་དུ་བདུན་ཞུས་བསྡད་པ། ཨ་ནི་འདི་གི་སྐུ་མདོག་འདི་དམར་པོ་བྱས། ཕྱག་གཉིས་མཉམ་གཞག་ཅན། འོ་འདི་འདྲ་ཞུས་ཡོད་དགོངས་པ་བཞེས། ད་བདུན་བཞི་28ཕྱིན་སོང་བ། ད་ཐ་མ་འདི་ཨ་ནི་ཐ་མ་བདུན་པོ་འདི་ག་རེ་ཟེར་ན་ཨ་ནི་དེ་བཞིན་གཤེགས་པ་དབང་པོ་ཏོག་གི་རྒྱལ་པོ། དབང་པོ་ཏོག་ནས་དབང་པོ་ཏོག་ནས་དེ་བཞིན་གཤེགས་པ་ཨ་ནི་རི་དབང་གི་རྒྱལ་པོ་བར་དེ་བདུན་འདི་ད་ཕྱག་གཡོན་མ་གི་གཡོན་མ་ལ། གཡོན་མ་གི་གཡོན་མ་ལ་བཞུགས་ཡོད་དགོངས་པ་བཞེས། འདིའི་སྐུ་མདོག་འདི་ལྗང་གུ་རེད། སྐུ་མདོག་ལྗང་གུ་བྱས། ཨ་ནི་སྐྱབས་སྦྱིན་མཉམ་གཞག་ཅན་བྱས། སྐྱབས་སྦྱིན་མཉམ་གཞག་ཅན་གསུང་ཡས་འདི་ད་རྗེ་བཙུན་སྒྲོལ་མ་ཞུ་སྟངས་གཅིག་པ་གཅིག་རྐྱང་རེད། སྐྱབས་སྦྱིན་གསུང་ཡས་འདི་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབས་པའི་དེའི་ཆེད་དུ་ཨ་ནི་ད་ཕྲིན་ལས་ཀྱི་ད་ཕྲིན་ལས་ཀྱི་དངོས་གྲུབ་ཞུ་དགོས་རེད། ད་ཆོས་ཀྱི་དངོས་གྲུབ་ཐུན་མོང་གི་དངོས་གྲུབ་ཕར་སྦྱིན་པ་གནང་ཞུ་བའི་དབེན་འབྲས་བྱས། ཨ་ནི་ཕྱག་གཡོན་མ་འདི་ནུ་མའི་རྩེ་ལ་ཡོད་བསྡད་པ། འོ་འདི་རེད། ད་འགྲིག་སོང་ཨ། ད་དེ་བཞིན་གཤེགས་པ་ཡི་དེ་བཞིན་གཤེགས་པ་དཀྱིལ་མ་ལ་བྱས། ཨ་ནི་གཡས་གཡོན་ལ་གསུམ་གསུམ་དྲུག་བདུན་ཆགས་སོང་ཨ། ཨ་ནི་ཕྱག་གཡས་པ་ལ་བདུན། གཡོན་མ་ལ་བདུན། ཡང་བསྐྱར་གཡས་པ་ལ་བདུན། གཡོན་མ་ལ་བདུན། ད་བདུན་ལྔ་35། འོ་འདི་འདྲའི་ཅིག་གི་ཐོག་ནས་སྒོམ་དགོས་པ་རེད། ད་འདི་ནང་ལ་བདུན་ཚན་བདུན་ཚན་ལྔ་བྱས་པ་དེ་ལ་ད་སྐུ་མདོག་སྔོན་པོ། དཀར་པོ། སེར་པོ། དམར་པོ། ལྗང་གུ་རེད་བ། འོ་འདི་ནང་ལ་སྐུ་མདོག་ཚོན་ཁྲ་ལྔ་འདུག་བ། འོ་འདི་ད་རྒྱལ་བ་རིགས་ལྔ་གི་མཚོན་དོན་ཡིན་ཟེར་ནས་འོ་འདི་འདྲའི་ཅིག་སྒོམ་ཐུབ་པ་ཡིན་ན་དེ་སྟབས་བདེ་པོ་འདུག་བ། མཁྱེན་སོང་རྣམ་པ་ཚོ། འོ་འདི་འདྲའི་ཅིག་རེད། དེ་ཡིན་ཙང་ད་ང་རང་ཚོ་ད་ལྟ་ལྟུང་བཤགས་གསུང་ཤེས་མཁན་ཡོད་པ་ཡིན་ན་ནི་ད་གིན་ཁ་སང་ཁྱེད་ང་ཚོ་ཉི་མ་བཞི་རིང་ག་ཅིག་དེ་བཞིན་གཤེགས་པ་རེ་རེ་ཡི་སྐུ་མདོག་དང་ཕྱག་མཚན་དེ་ཚོ་ལ་ཉི་མ་རེ་རེ་རེ་ཚར་བ་ཡིན་པ་ཡིན་ན་ཉི་མ་35ལ་ཨ་ནི་གཅིག་ཚར་འགྲོ་གི་རེད། ལྟུང་བཤགས་35འགྲོ་གི་རེད། སྡིག་པ་ག་ཚོད་དག་གི་རེད། རེད་བ། ཨ་ནི་ཡང་རྒྱུ་སྒོ་ནས་ཡང་དེ་བཞིན་གཤེགས་པ་ནས་རྡོ་རྗེ་སྙིང་པོ་རབ་འབྱམས་མ་དེ་ཡང་ཉི་མ་35ཟླ་བ་རེ་རེ་ལ་ཐེངས་མ་རེ་ཅིག་ལྟུང་བཤགས་30ཐམ་པ་དང་དེ་བཞིན་གཤེགས་པ་30ལ་ད་སྐུ་ཕྱག་དེ་འདྲ་ཞིག་ཕུལ་ཐུབ་ཀྱི་འདུག་བ། འདི་ལབ་དུས་ཨ་ནི་སྡིག་པ་དག་སྟངས་དེ་ཚོ་ག་ཚོད་དག་གི་རེད། རེད་བ། འོ་འདི་ཅིག་དགོངས་པ་བཞེས། རེད་བ། དེ་ནས་ད་ལྟ་ལྟུང་བཤགས་འདོན་མ་ཤེས་མཁན་ འདོན་ཤེས་པ་ཡིན་པ་ཡིན་ན་ཡང་རིག་པ་མེད་མཁན་བསམ་བློ་བཏང་མ་ཐུབ་མཁན་ཡོད་པ་ཡིན་ན་ད་ལྟ་དེ་བདུན་བདུན་བདུན་བྱས་པ་དེ་དེ་བདུན་དེ་བདུན་དེ་བདུན་ཡང་བསྐྱར་དེ་བདུན་དེ་བདུན། མཁྱེན་སོང་ཨེ་འདྲ་བྱས་ནས་ཞུས་ཡོད་པ། ད་འདི་གི་བདུན་དེ་ལ་ནི་ང་ཚོ་ད་ཡང་བསྐྱར་ཕྱོགས་བཅུ་ན་བཞུགས་པའི་ད་སངས་རྒྱས་དང་ཨ་ནི་ང་རང་ཚོ་དཔལ་ནཱ་ལེནྡྲའི་མཁས་པ་བྱང་ཆུབ་སེམས་དཔའ་ད་ནི་གྲུབ་ཆེན་གྱི་ཆོས་སོ་སོ་གི་ད་ག་རེ་ཡོད་ནམ་ད་སོ་སོ་གི་སྐྱབས་བཅོལ་ས་གི་ད་བླ་མ་ཚང་མ་འདི་བདུན་དེ་ལ་ཡོད་པ། ཨ་ནི་སོ་སོ་གི་འདི་ཡི་ཆེད་དུ་ད་ད་ལྟ་སྡིག་པ་གང་བསགས་པ་དེ་ཉིད་ཁོ་རང་ཚོ་ལ་ད་དཔང་པོ་ཞུ་རོགས་བྱེད་གསུང་ཡ། དཔང་པོ་ཞུ་བ་དེ་ཡང་ཡིད་ཆེས་དང་དད་པ་གི་སྒོ་ནས་དཔང་པོ་ཞུ་བ། སོ་སོ་ཡི་ངོས་ནས་ཀྱང་གསང་སེམས་མེད་པ་སྦས་གསང་མེད་པའི་ཐོག་ནས་ད་ངས་སྐྱེ་བ་ཐོག་མ་མེད་པ་ནས་སྡིག་པ་དཔག་ཏུ་མེད་པ་བསགས་བཞག་པ་དེ་ཉིད་ཁྱེད་རང་གི་མདུན་ལ་སྙན་སེང་ཞུ་གི་ཡིན། ཨ་ནི་ངས་གང་བྱས་པ་དེ་གསང་སེམས་དང་སྦས་སེམས་དེ་འདྲའི་ཁྱོན་ནས་མེད། ད་དགོངས་པ་བཞེས་རོགས་གནང་ཟེར་ནས་ངའི་ངོས་ནས་ད་འགྱོད་པ་དྲག་པོ་ཅིག་སྐྱེས་སོང་། ད་སླད་ཕྱིན་ཆད་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པའི་ཐོག་ནས་ཨ་ནི་ང་རང་ཚོ་ཕྱག་འཚལ་བ་ཡིན་ནའི་འགྲིག་གི་རེད། རེད་བ། ཨ་ནི་དམིགས་པ་འདི་བྱས་ཨ་ནི་ལྟུང་བཤགས་འདོན་མ་ཤེས་པ་ཡིན་ན་ཨ་ནི་བླ་མ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་35ལྷ་ཚོགས་འཁོར་དང་བཅས་པ་རྣམས་ཕྱག་འཚལ་ལོ་མཆོད་དོ་སྐྱབས་སུ། འོ་འདི་བྱས་ནས་ད་འདོན་གྱི་འདོན་གྱི་བྱེད་རེད་བ། ཨ་ནི་སྔོན་མ་བྱས་པའི་སྡིག་པ་ལ་འགྱོད་པ་བྱེད། སླད་ཕྱིན་ཆད་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པའི་ཐོག་ནས་ཕྱག་ཅིག་འཚལ་བ་ཡིན་པ་ཡིན་ན་སྡིག་པ་དཔག་ཏུ་མེད་པ་དག་ཡོང་གི་རེད། མདོར་ན། ངས་ཁ་སང་ཀྱང་ཞུས་ཡིན་པ། ང་རང་ཚོ་ལ་ད་སྡིག་པ་བཤགས་སྡོམ་བྱེད་ཀྱི་ད་ལྟ་ལུས་རྟེན་ཡག་ཤོས་འདི་རེད། རེད་བ། ང་ཚོ་སྐྱེ་བ་སྔ་མ་སྡིག་པ་བཤགས་སྡོམ་དང་གཅིག་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཚེ་འདི་ལ་ང་རང་ཚོ་མི་ལུས་བཟང་པོ་ཞིག་ཐོབ། མི་ལུས་བཟང་པོ་ཐོབ་པ་མ་ཟད་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཞིག་ཐོབ། དེ་ཐོབ་པ་མ་ཟད་སངས་རྒྱས་ཀྱི་བསྟན་པ་མཇལ། རེད་བ། ཨ་ནི་འཕྲད་དཀའ་བའི་བླ་མ་དགེ་བའི་བཤེས་གཉེན། ཨ་ནི་དེ་འདྲའི་ཅིག་གི་བླ་ཆེན་རྣམ་པ་ཚོ་འཕྲད། རེད་བ། ཨ་ནི་གསུང་གི་བདུད་རྩི་ལ་ལོངས་སྤྱོད་ཆོག་ཡ། ཨ་ནི་སླེབས་ས་ནི་ཨ་རི་གི་ད་འཛམ་བུ་གླིང་གི་སྐད་གྲགས་ཆེ་ཤོས་རྒྱལ་ཁབ་ནང་ལ་སླེབས་བསྡད་པ། སོ་སོ་གིས་བྱས་པ་ཡིན་ན་ག་རེ་ཡིན་ན་ད་བྱེད་ཐུབ་པའི་དཔལ་འབྱོར་གྱི་ཐོག་ནས་ཡོད་པ་ཡིན་ན་སློབ་སྦྱོང་གི་ཐོག་ནས་ག་རེ་ཡིན་པ་ཡིན་ན་བྱེད་ཐུབ་ཀྱི་འདུག་བ། ང་རང་ཚོ་གིས་དེ་ཚོ་སྤོབས་པ་བྱེད་དགོས་རེད། ད་མ་འོངས་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་ཡིན་ན་ཡང་ངས་ད་འདི་ལས་ལྷག་པ་བྱེད་ཐུབ་ཡ་དང་མི་ལ་ཕན་པ་སྒྲུབ་ཐུབ་པའི་ད་ངས་དཔེ་ལས་གལ་མེད། དངོས་གནས་ད་ནིའུ་བྱང་ང་རེད། དེའི་ནང་ནས་ནིའུ་ཡོག་དང་ནིའུ་ཇར་སི་བཞུགས་མཁན་རྣམ་པ་ཚོ་གིས་དངོས་གནས་ཅིག་ཀེམ་ཁག་དེ་ཚོ་ལ་རོགས་པ་བྱེད། ནད་པ་ལ་རོགས་པ་བྱེད། སྐྱོ་པོ་ལ་རོགས་པ་བྱེད། ད་གང་ཅིའི་ཐོག་ནས་ཡིན་པ་ཡིན་ན་སོ་སོ་གིས་བསགས་བསགས་གྲུང་གྲུང་བྱེད་བཞག་པའི་དངུལ་འདི་ཅིག་བཏང་ས་མ་ནོར་བར་བྱས་ནས་གནང་བསྡད་ཀྱི་འདུག་ཨ་ནི་དཔེར་ན། ནིའུ་ཡོག་ཁོ་རང་ལ་ང་ཚོ་ཁུན་སི་ནང་ལོགས་ལ་ཚན་ཚོ་ཚོང་གཉེར་ག་ཚོད་ཡོད་རེད། ད་འདི་ཚོ་ཚང་མ་ལ་མི་25 30 50 སོ་སོ་འགྲོ་མ་ཐུབ་པ་ཡིན་པ་ཡིན་ན་ད་ཆ་རྐྱེན་གཅིག་ལས་མེད་ནས་ཉོས་ནས་ཕན་ཐོགས་བྱེད་ཐུབ་ཀྱི་འདུག་བ། འདི་ང་རང་ཚོ་སྤོབས་པ་སྐྱེ་དགོས་རེད། སྤོབས་པ། སྒོར་མོ་20 30ལས་གལ་ཡོད་མ་རེད། ཕ་རོལ་པོ་ལ་ག་ཚོད་ཕན་གྱི་རེད། ཐིགས་པ་བསགས་པའི་རྒྱ་མཚོ་རེད་བ། དེ་ཡིན་ཙང་འདི་འདྲའི་ཅིག་གི་ལུས་རྟེན་བཟང་པོ་འདི་མ་འོངས་པ་སྐྱེ་བ་ཕྱི་མ་ཡིན་ན་ཡང་འདི་འདྲའི་ཅིག་གི་ད། ལུས་རྟེན་བཟང་པོ་ཐོབ་པ་དང་རེད་བ། བླ་མ་དགེ་བའི་བཤེས་གཉེན་འཕྲད། ད་དུང་ངས་ད་སྡིག་པ་བཤགས་སྡོམ་བྱས་ནས་གང་མགྱོགས་འཁོར་བ་ལས་ཐར། ཨ་ནི་ད་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་མི་དགོས་པར་སྙིང་རྗེ་དང་སྨོན་ལམ་གྱི་སྐྱེ་བ་ལེན་གྱི་ཡིན། སེམས་ཅན་གྱི་དོན་དག་རྒྱ་ཆེན་པོ་ཅིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ང་རང་ཚོ་ད་སྡིག་པ་བཤགས་སྡོམ་བྱེད་ཀྱི་དུས་ཚོད་ཡག་ཤོས་དེ་འདི་རེད། རེད་བ། རྣམ་པ་ཚོ་ད་མཚམས་མཚམས་ལ་ཐང་ཐང་ཆད་ཀྱི་རེད་དེ། ཐང་ཆད་ཀྱི་འདུག་ཟེར་ནས་འདི་མ་བྱེད་པ་བྱས། ང་རང་ཚོ་དོན་མེད་ཀྱི་ཕོན་ནང་ལ་ཝི་ཅེཊ་ནང་ལ་ཕེ་སི་བུག་ནང་ད་རྣམ་པ་ཚོ་གང་ཞིག་ང་འདི་འདྲ་བྱས་ནས་འཛུལ་དགོས་རེད། ད་དུས་ཚོད་ཆུ་ཚོད་4 5འདི་འདྲ་བཏང་བསྡད་དགོས་རེད། རྣམ་པ་ཚོ་ང་འདྲ་བོ་འདི་འདྲས་ཅིག་གི་ད་སྤྱོད་པ་ངན་པ་དང་འདི་འདྲས་ཡོད་པ་ཡིན་ན་རྣམ་པ་ཚོ་ཡིན་པ་ཡིན་ན་འདི་འདྲས་མ་གནང་རེད་བ། ང་རང་ཚོ་དུས་ཚོད་འཕྲོ་བརླག་ཞེ་པོ་བཏང་གི་འདུག་བ། འདི་ཚབ་དེ་ལ་ད་བླ་མའི་གི་གསུང་ཆོས་ཉན། སྒོམ་ཏོག་ཙམ་ཡ་སྐར་མ་གཅིག་ལས་མེད་ནས་སྒོམ་རྒྱབ། རེད་བ། སེམས་ནང་ལ་བརྟག་དཔྱད་བྱེད། སོ་སོ་གི་བཟའ་ཚང་ཡོད་པ་ཡིན་ནའི་རེད། སྤུ་གུ་ཡོད་པ་ཡིན་ན་འདི་ཚོ་ལ་དངོས་གནས་ད་ཞི་ཞིང་འཛུམ་པའི་ཐོག་ནས་སྐད་ཆ་བཤད། སྐད་ཆ་བཤད་པའི་སྐབས་ལ་ཡང་དངོས་གནས་དམའ་ས་ཟིན་ནས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། རང་ལས་མཆོག་ཏུ་འཛིན་པར་ཤོག་གསུངས་པ་ནས་དམའ་ས་ཟིན་རེད་བ། དམའ་ས་ཟིན་དངོས་གནས་སྐད་ཆ་འཇམ་པོ་བཤད། ཨ་ནི་བཟའ་ཚང་ཡིན་ན་ཡང་སྐྱིད་པ། ནང་མི་ཡིན་ན་ཡང་སྐྱིད་པ། ཕ་མ་སྤུན་མཆེད་ཡིན་ན་ཡང་སྐྱིད་པ། བསྡད་ས་ནི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་དངོས་གནས་མཐུན་རྐྱེན་འཛོམས་པའི་ལུང་པ་ལ་བསྡད་དེ་དངོས་གནས་བསམ་བློ་བཏང་པ་ཡིན་ན་ད་མ་འགྲིག་པ་གང་ཡང་མི་འདུག་ཨ། ཡིན་ན་ཡང་ང་རང་ཚོ་ལ་མ་འགྲིག་པ་དང་རྙོག་དྲ་ཡོང་བསྡད་དེ་ང་ཚོ་གི་འདོད་པ་མ་ཁེངས་པ་བྱས། འདོད་པ་མ་ཁེངས་དུས་ཨ་ནི་སོ་སོ་གི་འདོད་པ་ནང་བཞིན་སྒྲུབ་མ་ཐུབ་དུས་ཨ་ནི་སེམས་ནང་ལ་དཀའ་ངལ་ཡོང་གི་ཡོད་རེད་བ། དེ་ཡིན་ཙང་ཚང་མས་ཀྱི་འདོད་ཆུང་ཆོག་ཤེས་དང་ཅིག་འཆམ་མཐུན་བྱས་ནས་ཞུ་ཡས་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཤག་དེ་ནས་ངས་འབོད་སྐུལ་ཞུ་ཡས་ལ་ད་ང་རང་ཚོ་ཉི་མ་ལྔ་རིང་ག་སྔོན་མ་ད་ལྟ་བློ་སྦྱོང་ཚིག་བརྒྱད་མ་དང་སྐྱིད་སྡུག་ལམ་ཁྱེར་དེ་ནས་ སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ལེགས་བཤད་བློ་གསར་མིག་འབྱེད་ང་རང་ཚོ་བགྲོ་གླེང་བྱེད་པའི་བརྒྱུད་རིམ་ལ་བརྟེན་ནས། རྣམ་པ་ཚོ་དངོས་གནས་སོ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 ་གི་དམ་བཅའ་རེ་རེ་བཞག་ནས། ངས་འདི་འདྲས་བཞག་པ་ཡིན། ངས་འདི་འདྲས་བཞག་པ་ཡིན། ང་ལ་ཚོ་སྒེར་ལ་འབྲེལ་བ་གནང་མཁན་ཁ་ཤས་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡིན་རེད་བ། ང་རང་ཚོ་རང་གཞན་གཉིས་ཀ་བསོད་ནམས་བསགས་ཡ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཞབས་བརྟན་ལབ་ན་འདི་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་སྲུང་བརྩི་ཞུ་ན་ཡང་འདི་རེད། གཙོ་བོ་གཙོ་བོ་གསུང་གི་མཛད་བཟང་ལ་བཀའ་དྲིན་རྗེས་དྲན་ཞུ་དགོས་རེད། འདི་རེད། རང་ལ་ཡང་འདི་ཕན་གྱི་རེད། གཞན་ལ་ཡང་འདི་ཕན་གྱི་རེད། འདི་འདྲས་ཞུ་བ་ཡིན། དེ་དང་དེ་བཞིན་ད་ཕྱིའི་རྒྱལ་ཁབ་ལ་བཞུགས་མཁན་རྣམ་པ་ཚོ་ཡང་ང་འདི་འདྲས་འདི་འདྲས་བྱེད་ཀྱི་ཡོད། ད་སྔོན་མ་འདི་འདྲས་ཅིག་ཞེ་པོ་ནོར་འཁྲུལ་བྱུང་ཤག་ཟེར་ནས་འདི་འདྲས་གསུང་མཁན་འདི་འདྲས་འདུག་རྗེས་སུ་ཡི་རང་ཞུ། བསྔགས་བརྗོད་ཞུ་གི་ཡོད། ཨ་ནི་ཁ་སང་གི་ཡང་ཉི་མ་ལྔ་རིང་ག་ང་རང་ཚོ་ལྟུང་བཤགས་བགྲོ་གླེང་ཞུ་བའི་བརྒྱུད་རིམ་ལ་ད་ངས་ག་རེ་ཞུ་གི་ཡོད་ཞུ་བ་ཡིན་པ་ཡིན་ན། ང་རང་ཚོ་ལུས་ཀྱི་སྡིག་པ་དེ་ཉུང་ཉུང་རེད། རེད་བ། གང་ཡིན་ཟེར་ན་ད་ཁ་ཤས་ཀྱིས་ད་རེས་ཉིན་གུང་རང་ང་ལ་ད་ངས་ཀོག་རོཆ་ཉི་མ་མང་པོ་བསད་པ་ཡིན། ད་ཀོག་རོཆ་ལབ་ཡ་དང་སེམས་ཅན་ལབ་མཁན་དེ་ཁྱོན་ནས་བསད་ཀྱི་མེད་ད་ཟེར་ནས་འདི་འདྲས་ཅིག་དམ་བཅའ་བཞག་པ་ཡིན་གསུངས་པ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ང་ཚོ་ཅིག་ལུས་ཀྱི་སྡིག་པ་ཏོག་ཙམ་ཉུང་བ་རེད། ད་ང་རང་ཚོ་སྡུག་ཤོས་དེ་ག་རེ་ཟེར་ན་ངག་གི་སྡིག་པ་དེ་རེད་ཤག་རེད་བ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། རེད་བ། ད་རྫུན་ལབ་མཁན་དེ་ད་འུ་ཐུག་ན་མ་གཏོགས་ང་ཚོ་བཤད་ཀྱི་མ་རེད། ཡིན་ན་ཡང་ད་མཚམས་མཚམས་ལ་ཕོན་ནང་ལོགས་ལ་ང་ཚོ་རྫུན་བཤད་དགོས་ཁེལ་གྱི་འདུག་བ། ཇག་སན་ནན་ལ་ཡོད་ལབ་ན་ག་པར་ཡོད་ལབ་ན། ཇག་སན་ནན་ལ་ཡོད་ན་ང་ནང་ལ་ཡོད་ཟེར་ནས་འོ་དེ་འདྲའི་རྫུན་མ་བཤད་དགོས་དེ་འདྲ་ཡོང་གི་འདུག་བ། རེད་བ། འོ་དེ་ཡིན་ཙང་ང་རང་ཚོ་རྫུན་གང་ཐུབ་ཅི་ཐུབ་སྤང་ཐུབ་པས། རེད་བ། རྫུན་ལབ་མཁན་དེ་ཕ་རོལ་པོ་ལ་མགོ་སྐོར་བཏང་བའི་ཁུལ་རེད་དེ། རང་གིས་རང་མགོ་སྐོར་བཏང་། རང་གིས་རང་ངག་གི་སྡིག་པ་བསགས་ཀྱི་ཡོད་རེད་བ། ཨ་ནི་ཕྲ་མ། ཕྲ་མ་ལ་ད་ཕྲ་མ་དང་ཚིག་རྩུབ་ངག་འཁྱལ་འདི་གསུམ་འདི་ང་རང་ཚོ་ལ་སྡུག་ཤོས་ཆགས་བསྡད་ཡོད་རེད། འདི་ཡི་རྐྱེན་བྱས་ནས་ང་རང་བཟའ་ཚང་མ་འཆམ་པ། སྤྱི་ཚོགས་མ་འཆམ་པ། ཨ་ནི་མར་ཉལ་དུས་ཡང་གཉིད་མ་ཁུག་ཡར་ལངས་དུས་ཡང་ལངས་མ་ཐུབ། ཁ་ལག་ཡང་མ་ཞིམ་པ། འོ་འདི་འདྲ་བྱས་ནས་ཡོང་གི་འདུག་བ། དེ་ཡིན་ཙང་ང་རང་ཚོ་ཚང་མས་ཀྱིས་ད་མི་དེབ་གཅིག་ལ་བཞག་དགོས་རེད་ཟེར་ནས་ངས་ཞུ་ཐུབ་ཀྱི་མ་རེད། ཁག་པོ་ཞེ་དྲག་རེད། ཡིན་ན་ཡང་ད་རྫུན་ལབ་མཁན་དེ་གང་ཉུང་ཉུང་བྱས། རེད་བ། རྫུན་མི་སྤྱི་པའི་གི་དོན་དག་ལ་རྫུན་བཤད་པ་ཡིན་ན་དེ་འགྲིག་གི་རེད། རང་གིས་རང་མགོ་སྐོར་བཏང་ནས་དཔེར་ན་ག་པར་ཡོད་ལ། ཨའོ་ང་ཡོད་ད་ཇག་སན་ནན་ལ་ཡོད་རེད་ད། ཨ་ནི་ལབ་དེ་ག་ཡོད་ལ། ངས་དེ་ཇག་ནང་ལ་ལྷོད་ལྷོད་བྱས་ནས་བསྡད་དེ་ལབ་དེ་རེད། ཕ་ཡ་ཇ་འཐུང་ཁ་བརྡར་དེ་རེད། ད་འདི་ག་རེ་ཕན་སོང་། སྐད་སྐད་ཕན་མ་སོང་ཨ། ག་པར་ཡོད་ན་དྲང་པོ་དྲང་རྐྱང་བཤད། ལས་ཀ་ཅིག་བསྐུལ་བ་ཡིན་ན་བྱེད་ཐུབ་པ་དེ་བྱེད། བྱེད་མ་ཐུབ་དགོངས་དག་ངས་བྱེད་ཐུབ་མི་འདུག་དགོངས་དག་ལོ་ཟེར་ནས་འཇམ་པོ་ཐོག་ནས་ལབ། རང་གིས་རང་མགོ་སྐོར་བཏང་གི་འདུག་མ་གཏོགས། རང་གིས་རང་མགོ་སྐོར་བཏང་གི་འདུག་མ་གཏོགས་གཞན་དག་ག་གེ་མི་འདུག་ཨ། འོ་འདི་དགོངས་པ་བཞེས། རྫུན། ཕྲ་མ། རེད་བ། གཅིག་ལ་ཞེ་པོ་ཐག་ཉེ་པོ་ཡོད་དུས་ཙང་ཕར་ཅིག་སྲིད་སྐྱེ། ཡང་ཚུར་ཡོང་ཨ། འདི་འདྲ་འདི་འདྲ་ཅིག་འཆམ་པོ་ཡོད་དུས་ཚུར་ཡར་སྲིད་སྐྱེ་མར་སྲིད་སྐྱེ། ཨ་ནི་མི་གཉིས་བར་དུ་དཀྲུག་ཤིང་རྒྱག་གི་འདུག་བ། དཀྲུག་ཤིང་རྒྱག་གི་འདུག་ཟེར་ན་འདི་འདྲ་ཅིག་ད་ཡོད་མི་སྲིད་པ་མ་རེད་བ། ད་ང་རང་ཚོ་དེ་ཡིན་ཙང་ང་ཚོ་དཔེ་གཟབ་གཟབ་བྱས་ནས་འདི་འདྲའི་ཅིག་གི་དཀྲུག་ཤིང་ལངས་གི་འདུག་ན་ལབ་གི་འདུག་ན་ཨ་ལས་གལ་ཡོད་མ་རེད་ད་ཡོད་ཤོག་ཟེར་ནས་དང་པོ་ནས་འདི་བྱས་དང་ཁོ་ཡིན་ན་ཡང་དཀྲུག་ཤིང་ལངས་མཁན་མི་ཡིན་པ་ཡིན་ན་ཡང་ཁོ་ཁ་སྐྱེངས་ཀྱི་རེད། འོ་ད་འདི་དཔེ་གྱོང་པོ་འདུག་ད་ཟེར་ནས་འདི་དྲན་ཡོང་གི་རེད། ང་རང་ཚོ་འདི་ཡོང་གི་མི་འདུག་བ། ཕ་རོལ་པོ་ནས་དཀྲུག་ཤིང་ཡིན་ལ་ཨ་ནི་ག་རེ་ལབ་ཀྱི་འདུག་ཨ་ལས། ཧོ་ཨ་ནི་སོ་སོ་ཡི་ངོས་ནས་ཁ་མེད་སྣ་མེད་ཡོད་མེད་མེད་ཆ་ཚང་བཤད། ཨ་ནི་འདི་སྐད་ཆ་འདི་ཕར་ཡ་བཤད་ཡ་ཕྱི་མ་ཕྱི་མི་གཉིས་དཀྲུག་ཚར་རེད། འོ་འདི་དཔེ་གཟབ་གཟབ་བྱེད་དགོས་འདུག་ང་ཚོ་མི་ཚེ་ཐུང་ཐུང་རེད། རེད་བ། ཨ་ནི་ཅིག་ནང་པ་ཅིག་རེད། རེད་བ། བླ་མ་དཀོན་མཆོག་ལ་སྐྱབས་སུ་འགྲོ་མཁན་ཅིག་རེད། བླ་མའི་བཀའ་བརྩི་མཁན་ཅིག་རེད། སྐྱབས་མགོན་རིན་པོ་ཆེ་རྗེས་སུ་བྱོན། ང་ཚོ་ཡར་དཀྲུག་མར་དཀྲུག་ཕན་ཐོགས་ག་གེ་མི་འདུག་བ། འོ་འདི་ཡིན་གཅིག་མིན་གཅིག་རྫུན་ཕྲ་མ་ད་ཚིག་རྩུབ། རླུང་ལ་ནི་ང་རང་ཚོ་པ་པ་ཁྱོན་ནས་པས་དེ་ནང་ལ་ཉར་ཐུབ་ཀྱི་མི་འདུག་གསུང་མཁན་ཁ་ཤས་ཡོང་གི་འདུག་བ། ད་ཉར་མ་ཐུབ་པས་དེ་ཁོ་ཅ་ལག་ནི་མ་རེད། ཅ་ལག་ཡིན་ན་ནི་དེ་ཉར་ཐུབ་ཀྱི་མེད་ལོ་ལབ་ཀྱི་ཡོད་རེད་བ། འདི་ག་རེ་སྲོག་རླུང་རེད། ཨ་ནི་གཅིག་ནི་ཕྲག་དོག་ཡི་རེད། གཅིག་ང་རྒྱལ་གྱི་རེད། རེད་བ། ཁ་ཤས་ལ་ལབ་བཤད་པ་ཡིན་ན་ཨ་མ་མ་གསེར་སྲང་ཆགས་ཀྱི་འདུག་ལབ། དེ་སྡིག་པའི་འཁྲུལ་རེད་མ་གསེར་སྲང་ཆགས་ཡ་གལ་ཡོད་མ་རེད། ད་འདོད་པ་ལྗིད་ཁོག་ཚར་ཕྱིན་པ་རེད། རེད་བ། གང་ཡིན་ཟེར་ན་ལབ་པ་འདི་ལ་དགའ་བ་སྒོམ་པ་རེད་བ་ད། རང་གིས་བགྱིས་པ་གཞན་དང་རྒྱུད་དུ་སྩལ་བ། ཨ་ནི་གཞན་བགྱིས་པ་ལ་རྗེས་སུ་ཡི་རང་བྱ་བ་རེད་བ་ད། སོ་སོ་གིས་སྡིག་པ་བྱས་པ་འདི་ལ་སོ་སོ་གིས་ཞེ་པོ་འདོད་པ་ཚིམ་པ་བྱས་པ་ན་སྡིག་པ་ག་ཚོད་བསགས་ས་རེད། འོ་འདི་ཡིན་གཅིག་མིན་གཅིག་གཟབ་གཟབ་གནང་། རེད་བ། ཁ་ཤས་ངོ་ཤེས་པ་འདི་འདྲའི་གསུང་གི་འདུག་སྙིང་རྗེ། ད་མ་ལབ་ན་ད་ཁྱོན་ནས་ཡོང་གི་མི་འདུག་ས། ཨ་ནི་ད་གནས་སྟངས་ལ་ལྟ་གི་ལྟ་གི་བྱེད་དགོས་རེད་ཟེར་ནས་ཞུ་གི་ཡོད། རེད་བ། འདི་རང་གིས་རང་ལ་དཀའ་ངལ་འཕྲད་ཀྱི་འདུག་མ་གཏོགས་གཞན་ལ་དཀའ་ངལ་གང་འཕྲད་ཀྱི་མི་འདུག་བ། ད་དངོས་སུ་ལབ་པའི་དབང་དུ་བཏང་པ་ཡིན་ན་ཕ་རོལ་པོ་མ་སྐྱེས་པ་མི་མང་པོ་སྐྱེས་ལབ་ན་ད་དུང་སྡུག་ཉེས་ན། པན་ཆི་ཞུ་གི་རེད། བོག་སིང་ཞུ་གི་རེད་ད། རེད་བ། འདི་མ་ཞུས་པ་ཡིན་ན་ཁོ་ག་ཚོད་ངོ་ཚ་གི་རེད། རེད་བ། སོ་སོ་ལ་ལབ་ཡིན་བསམ་ངོ་ད་འདིའི་འཁྲིས་ལ་བསྡད་དགོས་བྱུང་ན་སེམས་པ་སྐྱིད་པོ་ཁྱོན་ནས་ཡོད་མ་རེད། ནང་ལ་སླེབས་པའི་སྐབས་ལ་ཡིན་ན་ཡང་གཉིད་ཁུག་གི་མ་རེད། འདི་འདོད་པ་ཚིམ་མེད་སུ་གལ་ཡོད་མ་རེད། དེ་ཡིན་ཙང་ང་ཚོ་ཚིག་རྩུབ་ལབ་མཁན་དེ་གང་ཐུབ་ཅི་ཐུབ་ཉུང་ངུ་བཏང་། ཨ་ནི་ང་རྒྱལ། ད་སྡུག་ཤོས་དེ་ང་རྒྱལ་རེད། ཨ་ནི་ང་རང་ཚོ་གཟའ་པ་སངས་སྤེན་པ་ལ་ཨ་ནི་family gathering ལ་ཁ་ལག་བཏང་སྟེ་ཅིག་ཧ་ཧུ་དངོས་གནས་བྱས་པ་ཡིན་ན་ཁ་ལག་བཏང་ཚར་བའི་རྗེས་ལ་དངོས་གནས་ཧ་ཧུ་བྱས་མིའི་ཇུས་གཏོགས་མ་བྱས་པ་བྱས་ཁ་ལག་གཞས་ཞབས་བྲོ་འཁྲབ་སྟེ་ཡག་ཤོས་དེ་རེད་བ། ད་family gathering ངོ་མ་འདི་རེད། ཨ་ནི་ཁ་ལག་ཟོས་ཟོས་ཟོས་ཨ་ནི་སྐད་བཏང་མཁན་དེ་ཁ་ལག་ཟོས་ཁ་ལག་ཟོས། ཨ་ནི་མི་གཉིས་གཉིས་སྐད་ཆ་ཁོ་ཡིས་འདི་ལབ་གི་འདུག་ངས་ཁོ་ཡིས་འདི་ལབ་ངས་འདི་ལབ་རེད། ཨ་ནི་ཁྱོད་ནི་སྙིང་མི་འདི་དཔེ་སྡུག་ཅག་འདུག་ད་འཛམ་བུ་གླིང་གི་ཇུས་གཏོགས་བྱེད། ཨ་ནི་མར་ལོག་འགྲོ་དུས་ག་གེ་ཁྱད་མི་འདུག་བ། སྡིག་པ་ཁ་མེད་སྣ་མེད་ཁྱི། གྲོད་ཁོག་ནང་ལ་garbage འདི་ག་ཟིག་ཁྱི། སྔོན་ཆད་དཀའ་ལས། ཁ་ལག་ཉི་མ་ཉིན་ལྔ་དཀའ་ལས་བརྒྱབ་ནས་ཁ་ལག་བཟོ་མཁན་དེ་ཚོ་དོན་མེད་བཟོ་འདྲ་ཆགས་སོང་བ། སྡིག་པ་བསགས་ག་ཤོག་ལབ་མཁན་བཟོ་འདྲ་ཆགས་ཀྱི་འདུག་བ། དེ་ཡིན་ཙང་ངས་མ་འཛོམས་ཟེར་ནས་ཞུ་གི་མེད། འཛོམས་དགོས་རེད། རེད་བ། ང་རང་ཚོ་ག་ཚོད་ཚོད་ཀྱིས་མང་ང་འཛོམས་པ་དེ་ཙམ་གྱིས་གཅིག་གཅིག་ལ་བློ་ཐག་ཉེ་པོ་ཆགས་ཡོང་གི་རེད། འཛོམས་ཚར་བའི་རྗེས་ལ་མིའི་ཇུས་གཏོགས་མ་བྱེད་པ་བྱས་གཞས་ཞབས་བྲོ་འཁྲབ་ཧ་ཧུ་བསྡད་རེད་བ། ཨ་ནི་ལྟད་མོ་ར་ལྟ་དགོས་ཀྱི་འདུག་འདི་བྱས་ནས་བསྡད་པ་ཡིན་པ་ཡིན་ན་ནི་ང་ཚོ་family gathering ལབ་ན་རེད། འདུ་འཛོམས་བྱས་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་སྐྱིད་པོ་ཡོང་གི་རེད་བ། ཨ་ནི་སྐྱིད་པོ་ཡོང་ཡས་ཀྱི་ཆེད་དུ་འདུ་འཛོམས་བྱས་པ་རེད། ཕར་འགྲོ་དུས་ཨ་ནི་རླུང་དང་ང་རྒྱལ་དང་ཕྲག་དོག་གི་དེ་དབང་དུ་བྱས་པ་ཡིན་ན། ཨ་ནི་ང་རང་ཚོ་ལ་འཛོམས་ནས་ཕན་ཐོགས་གང་ཡང་མི་འདུག་བ། ཨ་ནི་བརྣབ་སེམས་རེད་བ། བརྣབ་སེམས་དེ་ཉུང་ཉུང་རེད་ད། གནོད་སེམས་གནོད་པའི་སེམས་དང་འཁོན་འཛིན་འདི་འདྲ་མང་པོ་ཞེ་པོ་ཡོད་རེད་བ། དེ་ཡིན་ཙང་ངས་ད་འདས་པའི་ཉི་མ་ལྔ་རིང་ག་ང་ཚོ་ལྟུང་བཤགས་བགྲོ་གླེང་བྱས་པའི་ད་བརྒྱུད་རིམ་ནས་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་སྡིག་པ་བཤགས་སྡོམ་བྱས་ཡོད་དེ་གཙོ་བོ་ཡིན་ཙང་ད་སྔས་མ། ཚེ་འདི་ལ་གང་བྱས་པ་དེ་བྱས་ཚར་བ་རེད། སྡིག་པ་ག་ཚོད་བྱས་པ་ཡིན་ན་ཡང་བྱས་ཚར་བ་རེད། ད་དེ་བཤགས་སྡོམ་བྱེད་ཀྱི་ཡིན། སྐྱེ་བ་ཐོག་མ་མེད་པ་ནས་སྡིག་པ་མང་པོ་ཅིག་བྱས་དེ་བཤགས་སྡོམ་བྱེད་ཀྱི་ཡིན། སླད་ཕྱིན་ཆད་བྱེད་ཀྱི་མེད་ཟེར་ནས་ང་རང་ཚོ་སྡོམ་སེམས་ཤིག་བྱེད་ཡོད་རེད་བ། ད་དེ་ལ་སྡོམ་སེམས་སྡོམ་དགོས་ན་ད་སྡིག་པ་སྡོམ་དགོས་རེད། ད་སྡིག་པ་ལ་འཛེམ་དགོས་རེད། དེ་ཡིན་ཙང་ཚང་མས་ཀྱིས་ཨ་ནི་མི་ལ་ཚིག་རྩུབ་ལབ་ཡ་རེད་བ། དེ་ནས་ང་རྒྱལ་བཤད། དོན་མེད་ཀྱི་སྐད་ཆ་བཤད་དེ་རེད་བ། ཨ་ནི་ཕྲ་མ་བྱས། ཕྲ་མ་ལབ་ན་མི་འཆམ་པོ་གཉིས་ཕར་མེད་པ་བཟོས་ཐུབ་མཁན་འདི་ཡག་པོ་ཁྱོན་ནས་མ་རེད། ད་འདི་ཚོ་གི་ཅིག་ག་ལབ་དགོས་རེད། ད་སྡུག་བསྔལ་མྱངས་སྟངས་ལ་བསམ་བློ་བཏང་ན་ད་ཚད་ལས་བརྒལ་བ་རེད་དེ། ད་སྡིག་པ་རེད། ད་དོན་དག་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། དེ་ཚོ་ཚང་མས་ཀྱི་ད་ང་ཚོ་ངག་གི་སྡིག་པ། ལུས་ངག་ཡིད་གསུམ་གྱི་སྡིག་པ་ནི་ངག་གི་སྡིག་པ་འདི་ལ་གང་ཐུབ་ཅི་ཐུབ་འཛེམ་ཟོན་གནང་རོགས་གནང་ཟེར་ནས། ད་ཁྱེད་རང་རྣམ་པ་ཚོ་རེ་རེ་དམ་བཅའ་བཞག་རོགས་གནང་། ད་ང་རྫུན་བཤད་ཀྱི་མེད་ཟེར་ནས་རེད་བ། ཕྲ་མ་ལབ་མཁན་དེ་ད་རྫུན་ཉུང་ཉུང་རེད། ཕྲ་མ། མི་པ་ད་གལ་སྲིད་དཀྲུག་ང་སོ་རོ་ད་ང་ཡང་འདི་ནང་ལ་ཚུད་བསྡད་ཡོད་རེད་ད། རེད་བ། ད་དཀྲུག་ཤིང་ལབ་མཁན་ཅིག་འཆམ་པོ་ཡོད་འདུག་ན་དཀྲུག་ཤིང་ཆེད་མངགས་ད་ལབ་དགོས་པ་མ་རེད། ད་འཆམ་པོ་ཞེ་པོ་རེད་ཟེར་ནས་ཞེ་པོ་ནང་གཏམ་བཤད་ཀྱི་རེད་བ། ཨ་ནི་ཕར་ཕྱོགས་ནས་ཁྱེད་རང་གཅིག་པུ་ལབ་རེད་ད་མི་གཞན་དག་ལ་མ་ལབ་ཨ་ལ། ཡ་ཡ་ག་པར་ལབ་ཀྱི་རེད་ལབ། ཨ་ནི་ཁོའི་བསམ་བློ་ལ་ཁ་ཟབ་ར་ལབ་དགོས་པ་རེད་ད། སུ་ལབ་དགོས་ཡིན་ན་ནི་འདི་གོ་སོང་ཡ་ལབ་ད་ལབ་དགོས་པ་རེད། སྐད་ཆ་དྲིས་ན་ལབ་ཀྱི་མ་རེད། ཨ་ནི་མ་དྲིས་ན་ལབ་ཡོང་གི་རེད། གོ་སོང་ཡ་འདི་འདྲས་བྱས་ནས་སྐད་ཆ་གོ་ཡ་འདུག་ཨ་ལ། སུས་ལབ་སོང་ཁྱེད་རང་། ཨོ་ད་མི་གཅིག་གིས་ལབ་སོང་ཡ། ཁྱེད་རང་མི་གཞན་དག་ལ་མ་ལབ་ཨ་ཟེར། གཅིག་གིས་གཅིག་ལ་མ་ལབ་ལབ། གཅིག་གིས་གཅིག་དོན་མེད་ཀྱི་ད་དྲི་མ་ཆ་ཚང་ཕྱི་ལོགས་ལ་ཁྱབ་བཅུག་གི་འདུག་རེད་བ། དངོས་གནས་བྱས་ན་དང་པོ་ཁོ་རང་དྲི་མ་དེ་སྦས་བཞག་པ་ཡིན་ན་ཁོ་དྲི་མ་དེ་ཡལ་འགྲོ་གི་རེད་བ། དྲི་མ་དེ་གཅིག་ལ་བྱས་ད་ཀོ་རོ་ན་བྷའི་ར་སི་གཅིག་པ་རེད། དང་པོ་ནི་རྒྱ་ནག་ནས་མར་ཐོན་དུས་ཁོ་རང་ནས་བཀག་བཞག་པ་ཡིན་ན་འཛམ་བུ་གླིང་སྐྱིད་པ་རེད་བ། གཅིག་གིས་གཅིག་སྤྲད་གཅིག་གིས་གཅིག་སྤྲད། ད་འཛམ་བུ་གླིང་ལ་རྙོག་དྲ་ག་ཚོད་འདུག་འོ་འདི་ད་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་ང་ཚོ་ཕྲ་མ་ལབ་མཁན་དང་ཚིག་རྩུབ་ལབ་མཁན་དེའི་ནང་ནས་ཚིག་རྩུབ་རླུང་ཚ་པོ་ཡོད་ཙང་རླུང་འདི་ཨ་མའི་ཁོག་པ་ནས་སླེབས་པ་ད་རླུང་མ་རེད། ཨ་མ་ཁོག་པ་ནང་ལ་སྤུ་གུ་ལ་རླུང་ཡོད་མ་རེད། རླུང་འདི་རང་གིས་རང་བཟོས་བཞག་པ། རང་གིས་རང་སེམས་འདུལ་མ་ཐུབ་པའི་དབང་གིས་བཟོས་བཞག་པ་ཡིན་ཙང་ཚང་མས་ཀྱིས་ད་ངག་གི་སྡིག་པ་འདི་ལ་གང་ཐུབ་ཅི་ཐུབ་འཛེམ་ཟོན་གནང་རོགས་གནང་། གང་ཐུབ་ཅི་ཐུབ་མར་ཉུང་བཏང་ཡག་གི་ཐབས་ཤེས་གནང་རོགས་གནང་། ང་ཚོ་རྩ་བ་ཁོ་རང་ད་མེད་པ་བཟོ་ཐུབ་ཀྱི་མ་རེད་དེ། ནམ་རྒྱུན་ངས་ག་རེ་བཞག་ཡོད་ཟེར་ན། དགུན་ཁ་གི་ཤིང་ནང་བཞིན་བཟོ་ཐུབ་པ་ཡིན་ན། དགུན་ཁ་གི་ཤིང་སྡོང་འདི་ཚོ་ག་རེ་རེད། ཡལ་ག་དང་ཅིག་ག་ལབ་དགོས་རེད། ད་མེ་ཏོག་འདི་འདྲ་ཁྱོན་ནས་མ་རེད། འདི་འདྲ་ཁུར་མི་བསྡད་བསྡད་ཡོད་རེད། ཡིན་ན་རྩ་བ་ཡོད་རེད། འོ་འདི་ནང་བཞིན་བཟོ་ཐུབ་པ་ཡིན་པ་ཡིན་ན་ང་ཚོ་མི་ཚེ་དོན་དང་ལྡན་པ། མཁྱེན་སོང་ཡ། འོ་འདི་ངས་འབོད་སྐུལ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མས་ཀྱིས་གནང་ཡ་གནང་གི་རེད་དེ། ད་ངས་འདི་ད་ཁོ་འབྲེལ་བ་ཅིག་ཡོད་ཙང་རྣམ་པ་ལྷན་རྒྱས་ལ་འབོད་སྐུལ་ཞུས་པ་ཡིན། ཚང་མས་ཀྱིས་ད་ང་ཚོ་འདི་བདག་པོ་ཡག་པོ་རྒྱག་རོགས་གནང་། ང་ཡང་འདི་ནང་ལ་ཚུད་བསྡད་ཡོད་རེད། ང་ཡང་བདག་པོ་རྒྱག་དགོས་རེད་ད། མཁྱེན་སོང་ཡ། ང་སྐད་ཆ་བཤད་ཡ་དགའ་པོ་རེད། རེད་བ། ཆོས་འབྲེལ་མེད་ལ་ཆོས་ཡོད་ལ་མེད་ལ་བཤད་ཡ་དགའ་པོ་རེད། ང་ཡང་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། རྣམ་པ་ལྷན་རྒྱས་ཚང་མས་ཀྱིས་རེད་བ། ཏོ་ཅིག་ཁ་གི་སྡིག་པ་བསགས་ཡ་དེ་ཉུང་རུ་བཏང་རོགས་གནང་། རེད་བ། འདི་ཚབ་དེ་ལ་གཞས་བཏང་གང་གཞས་བཏང་འཁྱམ་འགྲོ་ཧ་འོ་བྱེད་སྐྱིད་ཤོས་འདི་རེད་བ་ད། དོན་མེད་ཀྱི་ཡར་འཛོམས་ནས་ཆོས་ཡོད་ལ་མེད་ལ་བཤད་པ་ལས་ད་ལྷོད་ལྷོད་བྱས་ནས་བསྡད་ན་སྐྱིད་ཀྱི་མ་རེད་པས། དེ་ཡིན་ཙང་ང་རང་ཚོ་བསྡད་པའི་རིང་ལ་དགེ་བ་རྒྱ་ཆེན་པོ་བསགས་མ་ཐུབ་ན་སྡིག་པ་རྒྱ་ཆེན་པོ་བསགས་མ་བསྡད་པ་བྱེད་རེད་བ། གང་ཐུབ་ཆེད་དུ་ད་ངག་གི་སྡིག་པ་དེ་ལ་འཛེམ་ཟོན་གནང་རོགས་གནང་ཟེར་ནས་ངས་ཚང་མ་ལ་འདི་ཞུ་གི་ཡོད། ང་རང་ཚོ་ཁ་སང་གི་ཡང་དྲི་བ་དྲིས་ལན་ནང་ལ་སླེབས་སོང་། ང་རང་ཚོ་དེ་དཀའ་ངལ་ཅིག་མང་པོ་ཅིག་ཡོང་བསྡད་ཀྱི་འདུག་ལ། ང་ཚོ་འདི་བསྡད་མ་ཚུགས་པ་རེད་བ། ད་འདི་ཁ་བདེ་པོ་ཞེ་པོ་ཡོད་དོན་དུ་བྱེད་ག་བྱེད། འདི་གི་གང་བྱུང་མང་བྱུང་བཤད། ཨ་ནི་རྙོག་དྲ་ཡོང་ཡའི་ཆ་ལ་འདི་རེད་འདུག་བ། རེད་བ། འདི་སེམས་ནང་ལ་ག་རེ་དྲན་པ་དེ་སུ་གཅིག་གིས་ཧ་གོ་མ་རེད་བ། ཡིན་ན་ཡང་སྤྱི་ཚོགས་སྐྱིད་པོ་ཡོང་ཡ་ལ་སེམས་ནང་ནས་ག་རེ་དྲན་པ་གལ་ཡོད་མ་རེད། སེམས་ནང་ནས་ཡག་ག་དྲན་གྱི་རེད་སྡུག་ག་དྲན་གྱི་རེད་འདི་སུ་མ་གཏོགས་ཡོད་མ་རེད། སྡུག་ཤོས་འདི་རེད་འདུག་བ། ཁ་བདེ་འདུག་གོ་ཤེས་པ་ཞིག་ཨ་ནི་གཅིག་གིས་པར་རྒྱབ་འཛམ་བུ་གླིང་བཀྲམ། རང་གི་དཀའ་ངལ་རྙོག་དྲ་དེ་རང་གིས་ཕར་འཛམ་བུ་གླིང་ལ་བཀྲམ་བསྡད་ཀྱི་འདུག་དངོས་གནས་བྱས་ན་ཁ་གི་རྨ་དེ་ཁ་ནང་ལ་གསོ་དགོས་ཀྱི་ཡོད་རེད་དེ་དེ་གནང་གི་མི་འདུག་བ། ཨ་ནི་ག་བ་ཡོང་གི་རེད་ད། ཁ་ནང་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་སྐུ་ཚེ་ཞབས་པད་འོ་མ་རེད། ལས་ཀ་ཆ་ཚང་སྤོར་ཅོག་ལོག་ནས་སྐྱེལ་ཉག་རྒྱལ་བའི་དགོངས་པ་དང་མ་མཐུན་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་འགལ་བའི་གི་ང་རང་ཚོ་གི་སྡིག་པའི་ལས་བྱས་བསྡད་པ་ཡིན་པ་ཡིན་ན། ཨ་ནི་ཁ་དང་སེམས་གཉིས་མ་མཐུན་པ་རེད། ཨ་ནི་ཁ་དང་ལས་ཀ་གཉིས་མ་མཐུན་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་གྱི་མ་རེད། མཁྱེན་སོང་ངས། འོ་འདི་ཚང་མས་ཀྱི་ད་དེ་རིང་ནས་བཟུང་སྟེ་ཐུགས་རྗེ་གཟིགས། ད་ང་ཚོ་ངག་གི་སྡིག་པ་འདི་གང་ཐུབ་ཅི་ཐུབ་རེད་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཕྲག་དོག་འགྲན་སེམས། ད་ཁོང་ཁྲོ་སང་ཉིན་ནས་སླེབས་ཀྱི་རེད། ཕར་ཕྱིན་དྲུག་སང་ཉིན་ནས་ང་རང་ཚོ་ཕར་ཕྱིན་དྲུག་གི་བགྲོ་གླེང་ཞུ་གི་ཡོད་པ་ཡིན་ཙང་། འདིའི་ཐོག་ལ་ཚང་མས་ཀྱི་ཐུགས་རྗེ་གཟིགས། ད་ང་རང་ཚོ་དེ་ཉན་མཁན་ད་དཔེ་བྱས་ན་མི་10་ཡོད་ན་ཡང་རེད། 20་ཡོད་ན་ཡང་རེད། མི་20་གིས་ད་ང་དེ་རིང་ནས་ད་རྫུན་ལབ་མཁན་ཤེས་ཀྱི་མེད། ཕྲ་མ་ལབ་མཁན་དེ་མི་ཕར་ཚུར་གཅིག་གཅིག་འཆམ་པོ་ཡོད་དོན་དུ་ཡག་སྐད་ཆ་བཤད་མར་སྐད་ཆ་ཡག་ག་ཡོད་ན་སྡུག་ག་ཡོད་ན་ཁོ་མི་ཕ་རོལ་པོ་ལ་ཕན་ཐོགས་ཡོད་མཁན་ཅིག་ཡོད་པ་ཡིན་ན་བཤད་དགོས་རེད་ད། དེ་སྦྱིན་པ་རེད། ཕན་ཐོགས་མེད་མཁན་ཕ་རོལ་པོ་ལ་མ་སྐྱིད་པ་ཡོང་ཡ་དང་། གཅིག་ཕ་རོལ་པོ་ལ་གཅིག་ག་ལ་གནོད་པའི་སྐད་ཆ་དེ་ཚོ་བཤད་ན་ཕན་ཐོགས་ག་རེ་ཡོད་རེད། རེད་བ། སོ་སོ་ཡིན་ན་ཐབས་ཤེས་བྱེད་ཀྱི་ཡོད། ཚ་ཚ་བའི་སྐད་ཆ་དེ་བཤད་མ་ཡོང་ཡ་ཐབས་ཤེས་མང་པོ་བྱེད་ཀྱི་ཡོད། བཤད་ནི་ཕན་ཐོགས་ཟེར་གྱི་མི་འདུག་ཨ་ཟེར་ནས་ཁོ་ཚ་ཚ་བ་རེད་ཟེར་ནས་བཤད་པ་ཡིན་ན་ཕན་པ་ལས་གནོད་པ་མང་ག་ཡོང་གི་འདུག་ཟེར་ནས་དང་པོ་ནས་བསམ་བློ་བཏང་གི་ཡོད། ཡིན་ན་ཡང་ལམ་སང་ད་ཁག་པོ་རེད་འདུག་བ། དེ་ནང་བཞིན་ཚང་མས་ཀྱི་རླུང་ལངས་ཡས་རེད་བ། ཁོང་ཁྲོ་ཕྲག་དོག་བྱེད་འགྲན་སེམས་བྱེད་ཡས་རེད་བ། དེ་ནས་ཚིག་རྩུབ་སྐད་ཆ་བཤད་ཡས། དེ་ནང་ལ་ཉར་ཐུབ་ཀྱི་མི་འདུག་ལ། ཅ་ལག་ཡིན་ན་ནི་ཉར་ཐུབ་ཀྱི་མ་ལ། རང་གི་སེམས་འདི་སེམས་སྡུག་ག་འདི་ལ་སེམས་ཡག་ག་འདི་གི་ཁ་གཏད་བཅག་ནི་མེད་པ་བཟོ་དགོས་རེད་མ་གཏོགས་ལབ་པ་ལ་བརྟེན་ནས་མེད་པ་ཆགས་ཀྱི་མ་རེད། འོ་འདི་ཡིན་གཅིག་མིན་གཅིག་ལྷན་རྒྱས་ཚང་མ་གིས་ཐུགས་ལ་འཇགས་པ་གནང་རོགས་གནང་ཟེར་ནས་འོ་འདི་ཅིག་འབོད་སྐུལ་ཞུ་ཡ་ཡིན། དེ་རིང་འབོད་སྐུལ་ཞུ་ཡ་གཙོ་བོ་འདི་ལྟུང་བཤགས་བགྲོ་གླེང་བྱེད་པའི་བརྒྱུད་རིམ་དེ་ལ་ང་རང་ཚོ་ངག་གི་སྡིག་པ་ཁ་གི་སྡིག་པ་བསགས་ཡ་འདི་གང་ཉུང་ཉུང་བཏང་རོགས་གནང་། ད་སེམས་ཀྱི་སྡིག་པ་འདི་སང་ཉིན་ནས་ཀྱི་ད་ཕར་ཕྱིན་དྲུག་བཤད་པའི་སྐབས་ལ་ཡང་རེ་རེ་རྣམ་པ་ཚོ་ཁས་ལེན་གནང་དགོས་རེད། གནང་དགོས་རེད་ཟེར་ནས་ག་ལབ་རེད་ད། གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ཞུ་ཡ་ཡིན། ང་རང་ཚོ་བསྡད་པའི་རིང་ལ་ཧ་ཧ་ཧུ་འཆམ་པོ་བྱས་ནས་བསྡད་ཡ་དང་ཨ་ནི་ཅིག་ཤི་འགྲོ་དུས་ཡིན་ན་ཨ་ཙི་མི་ཡག་པོ་ཞེ་པོ་ཡོད་ཟེར་ནས་མ་ཎི་གཅིག་ལས་མེད་ན་འགྲིག་གི་རེད་བ། བསྡད་པའི་རིང་ལ་བྱས་ནས་ཆོས་ཡོད་ལ་མེད་ལ་མང་པོ་ཞིག་ཤི་དང་ཨ་ད་འགྲིག་ཤག་དཀོན་མཆོག་གསུམ་མི་འདི་ད་སྤྱོད་པ་ངན་པ་ཞེ་པོ་ཡོད་མཐོང་དུས་ཁོ་རང་ང་རླུང་ལངས་ནས་གཟུགས་པོ་ཡོད་འདར་སིག་རྒྱག་གི་འདུག་ལབ་གི་འདུག་ཨ། འདི་ག་རེ་བྱས་པ་རེད། སྙིང་རྗེ། མི་ཁོ་རང་ད་ཡག་པོ་འདུག་ག་མ་རེད་དེ་ཁོ་གི་བྱེད་སྟངས་དང་ཁོ་གི་ང་རྒྱལ་ཕྲག་དོག་འགྲན་སེམས་ཀྱི་དབང་གིས་ང་རང་ཚོ་ཁ་བཏང་དགོས་ཁེལ་གྱི་འདུག་དེ་ཡིན་ཙང་དགྲ་ངོ་མ་དེ་ངོ་མ་ཤེས་པའི་རྐྱེན་བྱས་ནས་ང་རང་ཚོ་དཀའ་ངལ་ཡོང་བསྡད་འདི་རེད། དེ་ཡིན་ཙང་ད་དེ་རིང་ནས་བཟུང་སྟེ་རྣམ་པ་ཚོ་ད་སྡིག་པ་བཤགས་སྡོམ་བྱེད་དང་ད་ལྟ་ཕྱི་དྲགས་ཡོད་མ་རེད། སྡིག་པ་བཤགས་ཡ་ཚོ་དུས་ཚོད་ཆ་ཚང་ཡོད་རེད། རེད་བ། ཨ་ནི་ཉམས་ལེན་བྱེད་ཡ་དུས་ཚོད་ཡོད་རེད། རེད་བ། ང་རང་ཚོ་ཡིན་གཅིག་མིན་གཅིག་འོ་དེ་འདྲས་ཀྱི་དགོངས་པ་བཞེས་རོགས་གནང་ཟེར་ནས་དེ་འདྲས་ཀྱི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ངས་དེ་ཞུ་སྟངས་ནོར་ཡོད་པ་ཡིན་ན་ནི་ལྷན་རྒྱས་ཚང་མ་ལ་ལག་གཉིས་ཐལ་མོ་སྦྱར་ནས་ང་རང་གལ་ཤེས་ཀྱི་མེད། ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ངས་ཁ་བདེ་པོ་དེ་འདྲས་གལ་མེད། ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་མཐུན་པའི་ད་ག་རེ་བྱེད་ཐུབ་ཀྱི་འདུག་སོ་སོ་ག་དུས་ཡིན་ན་སྨོན་ལམ་རྒྱག་གི་ཡོད། ཐབས་ཤེས་ཞུ་གི་ཡོད། རེད་བ། ད་མི་སྣང་བ་འགྲུབ་པ་ཡོང་གི་རེད། ང་ལ་མ་འགྲུབ་པ་ཡོང་གི་རེད། ཁོ་གནས་ཚུལ་ཁ་ཁ་རེད། རེད་བ། རྒྱལ་བ་རིན་པོ་ཆེ་ལ་སྣང་བ་མ་འགྲུབ་པ་ཡོང་གི་རེད། སངས་རྒྱས་བཅོམ་ལྡན་འདས་ལ་སྣང་བ་མ་འགྲུབ་པ་ཡོང་གི་རེད། ང་སོ་རོ་ད་སྐྱག་པ་ཡི་བུ་རེད། ང་ལ་སྐད་ཁྱད་པར་ཡོད་མ་རེད། ཡིན་ན་ཡང་ངའི་སེམས་ནང་ནས་ག་རེ་དྲན་གྱི་ཡོད་པ་དེ་ངའི་ཀུན་སློང་ག་རེ་ཡོད་པ་དེ་ངས་ཧ་གོ་གི་རེད། རེད་བ། ང་ལུས་ལ་གྲྭ་ཆས་གོན་ནས་ང་ཤི་དགོས་རེད། རེད་བ། ང་ཤི་མི་དགོས་ན་གནས་ཚུལ་ཁག་ཁག་རེད་བ། དེ་ཡིན་ཙང་ངས་ཀུན་སློང་བཟང་པོ་གི་ཐོག་ནས་ལབ་དགོས་འདུག་ཀུན་སློང་སྡུག་པའི་ཐོག་ནས་ངས་ཧ་གོ་གི་རེད། མི་གིས་ཨོ་ཁོ་ཡག་པོ་ཞིག་ལབ་ནས་ང་ཡག་ག་ཆགས་གལ་ཡོད་མ་རེད། ཁོ་སྡུག་ཅག་རེད་ཟེར་ནས་ང་སྡུག་ག་ཆགས་གལ་ཡོད་མ་རེད། རེད་བ། དགེ་བ་བསགས་ནས་ང་རང་གིས་ཁྱེར་ཡ་རེད། སྡིག་པ་བསགས་ནས་ང་རང་གིས་ཁྱེར་ཡ་རེད། དེ་ཡིན་ཙང་ངས་ཞུ་བ་དེ་ཚང་མ་ལ་ཕན་གྱི་རེད་ཟེར་ནས་དཀོན་མཆོག་དཔང་དུ་དྲན་གྱི་མེད། དེ་ནང་ལ་ད་གསན་མཁན་ནང་ལོགས་ལ་མི་100་ཡོད་པ་ཡིན་ན་མི་རེ་ཟུང་གིས་ཏན་ཏན་གསན་གྱི་རེད་བསམ་ནས་ག་དུས་ཡིན་ན་སྤོབས་པ་ཡོད། ཨ་ནི་སེམས་ནང་ལ་དགའ་སྣང་ཡང་སླེབས་ཀྱི་འདུག་འོ་དེ་འདྲས་ཅིག་ཡིན། མི་ཚང་མ་ལ་ཚང་མ་གིས་གསན་གྱི་རེད། མི་ཚང་མ་ཡག་པོ་ཆགས་ཀྱི་རེད་ཟེར་ནས་ངས་དུས་ནམ་ཡང་རེ་བ་རྒྱག་གི་མེད། རྒྱག་གི་ཡང་མེད་ལ་ཡོང་གི་ཡང་མ་རེད། སེམས་ཅན་མོས་པ་སྣ་ཚོགས་པ། ཐམས་ཅད་མགུ་བ་སུ་ཡིས་ནུས། རེད་བ། རྒྱལ་བས་ཀྱང་ནི་མི་ནུས་ན། བདག་འདྲ་ངན་པས་ལྟ་ཅི་སྨོས་གསུང་ཡས་རེད། ད་ད་ག་རེད། བསམ་བློ་འདི་བཏང་ན་སྐྱིད་པོ་ཞེ་པོ་འདུག་ཡིན་ན་ཡང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་མི་གཞན་དག་གིས་སྡུག་ཅག་ལབ་ནས་ལམ་སང་འདི་ལ་མ་ཁ་གཏད་བཅག་དེ་གནང་དགོས་མ་རེད། སོ་སོས་མ་བྱས་པ་ཡིན་ན་འཇམ་ཐིང་ཐིང་དེ་ག་རེ་ཡོད་རེད། འདི་ངེད་ལ་ང་རང་ཚོ་ད་ལྟ་བགྲོ་གླེང་ཅིག་བྱུང་སོང་། རེད་བ། ཨ་ནི་སོ་སོ་རྐུ་མ་མ་ཡིན་ན་མི་གཞན་དག་གིས་རྐུ་མ་ཡར་ལ་སྤྲད་པ་ཡིན་ན་སོ་སོ་དེ་ངན་དེ་ཚོ་ལ་གནོད་ཀྱི་འདུག་བ། གནོད་གལ་ཡོད་མ་རེད་དྲན་གྱི་འདུག་ངས། རེད་བ། མི་གིས་ཅིག་ནག་པོ་བཟོས་པ་ཡིན་པ་ཡིན་ན་ག་རེ་ཡོད་རེད། སོ་སོས་ནི་བྱས་ཡོད་མ་རེད། ལས་རྒྱུ་འབྲས་ཀྱི་དུས་ནམ་ཡང་ནག་པོ་བཟོ་གི་མ་རེད། མཁྱེན་སོང་ཡ། རྣམ་པ་ཚོ་འདི་སྤོབས་པ་བྱེད། ང་རང་ཚོ་ཆོས་ཉམས་ལེན་བྱེད་མཁན་འདི་ལས་རྒྱུ་འབྲས་དཔང་དུ་བཙུགས་ནས་གནང་ཐུབ་པ་ཡིན་ན་རབ་རེད་ད། མི་གཞན་དག་གིས་ངོ་སྲུང་ཡ་དང་མི་གཞན་དག་གིས་གཅིག་ལབ་ན་འདི་གཙང་མ་བཟོ་དགོས། མི་གཞན་དག་གིས་བསྟོད་ར་བཏང་ན་དགའ་དགོས། འདི་འདྲ་ཁྱོན་ནས་མ་རེད། ཆོས་པ་ལབ་མཁན་དེ་ཆོས་བྱེད་མཁན་དེ་མི་གཞན་དག་གིས་སྨད་ར་བཏང་པ་ཡིན་ན་ཡང་སོ་སོས་མ་བྱས་པ་ཡིན་ན་འདི་ག་ཡ་མ་རེད། བྱས་པ་ཡིན་ན་ཨོ་ད་ཧ་གོ་ཤག་ང་ལ་བསླབ་བྱ་ཉན་མཁན་བྱུང་སོང་བསམ་བློ་བཏང་། མི་གཞན་དག་གིས་བསྟོད་ར་བཏང་པ་ཡིན་ན་ཨོ་ང་ལ་ཞེ་པོ་སྐྱག་མཁན་འདུག་ཟེར་ནས་ང་རྒྱལ་མ་བྱེད་གསུངས་རེད། རེད་བ། གཙོ་བོ་འདི་ལས་རྒྱུ་འབྲས་རེད་བ། སོ་སོ་ཡག་པོ་བྱས་འདུག་མི་འདུག་སོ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 ་ཧ་གོ་དགོས་རེད། མི་གཞན་དག་གིས་བསྟོད་ར་བཏང་དང་མ་བཏང་ལ་རྩ་བ་ཉིད་ནས་ངོ་སོ་ཁྱེར་མ་གནང་། ད་དོན་དག་རྡོག་རྡོག་ག་རེ་ཞུ་དགོས་རེད་ཟེར་ན། མི་གཞན་དག་གིས་གཅིག་ལབ་དགོས་འདུག་ཟེར་ནས་ཆོམ་མ་གནང་བ་ལམ་སང་རེད་བ། བརྟག་དཔྱད་གནང་། ཁོ་ག་རེ་བྱས་ནས་ལབ་དགོས་འདུག་འདིས་ང་ལ་ཕན་གྱི་འདུག་གནོད་ཀྱི་འདུག་འདི་སྤྱི་ཚོགས་ལ་ཕན་ས་རེད་གནོད་ས་རེད། ངས་བྱས་ཡོད་མ་རེད་དེ་ང་ཡིན་གཅིག་མིན་གཅིག་གཙང་མ་བཟོ་དགོས་རེད་པས། འོ་འདི་དགོངས་པ་བཞེས་དགོས་རེད། མཁྱེན་སོང་། རྒྱུ་མཚན་ག་རེ་ཟེར་ན་སོ་སོ་མ་བྱས་པ་ཡིན་ན་ལས་རྒྱུ་འབྲས་ཀྱིས་ནག་པོ་བཟོ་གི་མ་རེད། གཤིན་རྗེ་ཆོས་ཀྱི་རྒྱལ་པོ་ཡི་གེ་ལྟ་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་གཟིགས་བསྡད་ཡོད་རེད། ཆ་ཚང་གཟིགས་ཀྱི་རེད། འདས་མ་འོངས་ད་ལྟ་དུས་གསུམ་ཆ་ཚང་གཟིགས་ཀྱི་རེད། རེད་བ། འོ་འདི་སྤོབས་པ་གནང་རྣམ་པ་ཚོ་ཚང་མ། དེ་ཡིན་ཙང་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ཁ་སང་